གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རེས་ང་ཐོན་དགོས་ཀྱི་དོན་དག་དངོས་གནས་དེ་ཨ་ནི་སྤུ་གུ་ལ་ཤེས་ཡོན་ཆེད་དུ་སློབ་སྦྱོང་སྤྲད་ཡ་ལབ་ཞིག་འདུག་ཨ། འོ་འདི་རང་གི་ཆེད་དུ་ཡིན། དེ་ཡི་སྐད་ཆ་གནད་འགག་ཆགས་ཀྱི་ཡོད་ར། སྤུ་གུ་ལབ་ཡ་དེ་འཛམ་གླིང་ནང་ལ་མི་ལུས་རིན་པོ་ཆེ་གཅིག་ཐོབ་ནས་ཨ་ནི་བོད་པའི་གི་ནང་མི་གཅིག་ལ་སྐྱེ་དུས་ཙམ་པ་ལ་གཞན་དང་མ་འདྲ་བ་གི་ལས་འགན་ཆེན་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་འཛམ་གླིང་ནང་སྐྱེ་འགྲོ་དགོས་ར། རེ་ཕིའུ་ཇི་ཡིན་དུས་ཙམ་པ་ལ་བཙན་བྱོལ་བ་ཡིན་དུས་ཙམ་པ་ལ་ཨ་ནི་བོད་ལ་བཞུགས་མཁན་ཡིན་པ་ཡིན་ནའི་ཨ་ནི་ཨིན་ཇིའི་ཚིག་ནང་ཞུ་བ་ཡིན་ན་second class citizen ལབ་ཀྱི་འདུག་ཨ། སོ་སོའི་རྒྱལ་ཁབ་ནང་ལོགས་ལ་སོ་སོ་མི་རིགས་གཞན་པ་ཆགས་ཡ་ཞིག་འདུག་ཨ། རྒྱ་སྒོ་གི་སྐྱ་མི་དེ་ཚོ་ཅིག་མི་རིགས་ཁྲ་ཁ་ཡིན་པ་འདྲ་བོ་བྱས་ནས་ཨ་ནི་སོ་སོ་བོད་མི་རང་ཡང་མི་རིགས་གཞན་པ་འདྲ་བོ་ཅིག་བརྩི་གི་འདུག་ཨ། འོ་འདི་བྱས་ར། བྱས་ཙང་ད་ལྟའི་གི་སྐད་ཆ་འདི་བཤད་དགོས་ཡ་གི་རྒྱུ་མཚན་འདི་ངེད་ཀྱི་ང་རང་གི་གཞན་པ་གི་སྐད་ཆ་བཤད་རྒྱུ་ཙམ་གོ་རྒྱུ་བྱོས་ར། སྤུ་གུ་གཅིག་ལ་ཆུང་ཆུང་སྒང་ནས་ཐེབས་རྩ་འདྲ་བོ་བྱས་སློབ་སྦྱོང་བྱེད་སྙིང་མ་བྲོ་བ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སློབ་སྦྱོང་སྤྲད་ནས་ཆོ་ཡོད་མ་རེད། དེ་ལྟར་འཕྲོ་བརླག་འདྲ་བོ་བྱས་དེ་ཚོ་ད་སློབ་སྦྱོང་མ་སྤྲད་ན་ཡག་ཤོས་རེད་ཀྱི་སྐད་ཆ་འདྲ་བོ་ཅིག་ལབ་སོང་ཨ་སྔོན་མ་ནས། ད་དེའི་གི་ཐོག་ནས་ང་བསམ་བློ་མང་པོ་ཅིག་བཏང་ཡིན་ར། དེ་འདྲའི་གི་སྐད་ཆ་བཤད་མཁན་དེ་འདྲ་ཡིན་པ་ཡིན་ན་དེ་ཡི་སྐད་ཆ་མི་སོ་སོ་ཤེས་ཡོན་སྤུ་ཙམ་མེད་སྐྱོ་དེ་འདྲའི་གི་ཁ་ནས་ཐོན་གི་རེད་ར། དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་རྐུབ་བཀྱག་ཡག་པོ་ཟིན་མཁན་ཅིག་ཡིན་ན་དེ་འདྲའི་ལབ་ན་ཚབས་ཆེན་པོའི་གི་སྐད་ཆ་ཆགས་ཀྱི་རེད་ཞུ་ཡ་ཡིན་ར། ད་བོད་པའི་སྤུ་གུ་ལབ་ཡ་ཅིག་ར། ད་སྤུ་གུ་བོད་པ་ཙམ་མིན་པ་འཛམ་གླིང་རྒྱལ་ཡོངས་ལ་སྤུ་གུ་སྐྱེ་འགྲོ་གི་ར། ད་སྐར་ཆ་སྐར་ཆ་ལ་སྤུ་གུ་སྐྱེ་གི་ར། དེ་ཚོ་ཚང་མ་ལོ་ཕ་མའི་གི་བསམ་བློ་ནང་ལ་ད་སྤུ་གུ་དེ་སྐྱེས་ནས་རྗེས་མ་ཅིག་སྔོན་འགྲོ་སློབ་གྲྭ་ལ་འགྲོ། དེ་ནས་ཡང་སློབ་གྲྭ་ཆེ་བ་ལ་འགྲོ། དེ་ནས་མཐོ་རིམ་སློབ་གྲྭ་ལ་འགྲོ་ཡས་ཀྱི་དེ་འདྲའི་གི་རྩིས་རྒྱག་ནས་བསམ་བློ་མང་པོ་ཞེ་པོ་ཅིག་བཏང་གི་རེད། རེ་བ་ཡང་བྱེད་ཀྱི་རེད། ད་ང་ཚོའི་གི་བོད་པའི་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བོད་རྒྱལ་ཁབ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་མཁན་གྱི་བོད་པའི་གི་མི་གཅིག་བཟོ་ཡས་ཀྱི་ཆེད་དུ་ཨ་ནི་སློབ་སྦྱོང་ལབ་ཡ་དེ་གལ་ཆེན་པོ་མཐོང་གི་ར། ད་བོད་པའི་ཕ་མ་འདྲ་བོ་བྱས་ན་ང་འདྲ་བོ་བྱས་ན་ང་རང་གི་བསམ་ཚུལ་ད་ག་རང་ཡིན། ད་ང་ཕ་མ་ཅིག་ཡིན་དུས་ཙམ་པ་ལ་ང་རང་གི་བསམ་ཚུལ་སྔོན་མ་ནས་དེ་འདྲ་ཡིན། ད་ལྟའི་ད་ག་རང་བསྡད་ཡོད་ར། ད་སྤྱིར་བཏང་ནས་ང་ད་ལྟ་སྐད་ཆ་དྲག་དྲག་པོ་དེ་འདྲའི་བཤད་ཐུབ་ཀྱི་མི་འདུག་ར། ཡིན་ན་ཡང་ཁྱེད་ཚོ་ངེད་ཀྱི་བཤད་རྒྱུ་དེ་དོན་དག་འདུག་ན་ཨ་ནི་དེ་བཀྲམ་གནང་རོགས་གནང་ར། དེ་སྤྱི་ཚོགས་ལ་བེད་སྤྱོད་འདུག་བསམ་ན་བཀྲམ་གནང་རོགས་གནང་། བེད་སྤྱོད་མེད་པ་སྐད་ཆ་ཆོ་མེད་དེ་འདྲ་འདུག་ན་ཨ་ནི་བཞག་བཞག་ན་འགྲིག་གི་རེད་ཞུ་ཡ་ཡིན་ར། ད་སྤུ་གུ་ལབ་ཡ་དེ་ད་ཕ་མས་ཀྱི་བདག་པོ་ཡག་པོ་བརྒྱབ་ནས་ད་ལམ་ཁ་དང་པོ་དེ་ད་སློབ་གྲྭ་ལ་འགྲོ་དུས་ར། ཀིན་ཌར་གར་ཌེན་ལ་འགྲོ་དུས། དེའི་རྗེས་ལ་སློབ་གྲྭ་ལ་འགྲོ་དུས་ར། ད་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་བཞི་པ་བར་དུ་ད་ལོ་6་ནས་ལོ་10་གི་བར་གྱི་སློབ་གྲྭ་འབྱོར་ར། དེ་ལ་ཡིག་རྒྱུགས་དེ་འདྲ་བཏང་དགོས་མ་རེད། རྒྱུགས་སྤྲོད་བཏང་དགོས་མ་རེད། ཨ་ནི་དེ་ལ་ཨང་ཀི་སྤྲད་དགོས་མ་རེད། ཡག་ག་འདུག་སྡུག་ག་འདུག་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་ལ་པར་སེན་ཊེཇ་སྤྲད་ཡ་བྱོས། འཛིན་གྲྭ་དང་པོ་ནས་བྱས་ནས་པར་སེན་ཊེཇ་ག་ཚོད་སླེབས་ཀྱི་འདུག་ལབ་ནས་ལྟ་ཡ་བྱོས། དེ་ང་ཚོའི་གི་རྒྱལ་ཁབ་ལ་ཡོད་མ་རེད། ག་རེ་བྱས་ལབ་ན་སྤུ་གུ་ལབ་ཡ་དེ་གི་ཆུང་དུས་ཀྱི་དུས་ཚོད་དེ་རྩེད་མོ་རྩེ་ཡ་གི་དུས་ཚོད་རེད། ཁོར་ཡུག་དེ་ག་འདྲས་འདུག་དེ་འདྲས་ལྟ་ཡ་གི་དུས་ཚོད་རེད། ཆུང་དུས་ག་ནས་ལམ་སང་ཁོ་ར་བེད་ཀོམ་པི་ཊི་ཤན་ལབ་ཀྱི་ར་ཨིན་ཇི་ནང་ལ། ཆུང་དུས་ཁོ་ར་ག་ནས་ཨ་ནི་གཞན་དང་མཉམ་དུ་འགྲན་བསྡུར་བྱེད་ཡས་ཀྱི་གཅིག་པོའི་གི་ཐོག་ནས་སློབ་སྦྱོང་དེ་འདྲས་བྱེད་པ་ཡིན་ན་སྤུ་གུ་དེ་གི་ཀླད་པ་དེ་ལ་སྐྱོན་ཤོར་གྱི་རེད་ཞུ་ཡ་ཡིན་པ། ད་དེ་ང་རང་རང་གི་བསམ་ཚུལ་ཡིན་ཟེར་བ། སྤུ་གུ་གི་ཀླད་པ་ལ་སྐྱོན་ཤོར་གྱི་རེད། སྤུ་གུ་དེ་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་བསམ་བློ་བཏང་སྟངས་དེ་ག་རེ་རེད། མི་ཚེ་གང་ཚ་ལོ་འགྲན་བསྡུར་རྐྱང་རྐྱང་རེད་ཤག་བསམ་ནས་མི་གཞན་པ་ཁོར་ཡུག་ནང་མི་གཞན་པ་ཡོད་རྒྱུ་ཚང་མ་འགྲན་བསྡུར་འདྲ་བོ་བྱས་ནས་མཐོང་གི་རེད། ད་འགྲན་བསྡུར་ལབ་དུས་ཙམ་པ་ཀོམ་པི་ཊི་ཤན་འདྲ་བོ་བྱས་ནས་མཐོང་གི་རེད། ཨ་ནི་འགྲན་བསྡུར་འདྲ་བོ་བྱས་ནས་མཐོང་ན་གཞན་ལ་སོ་སོའི་གི་གུས་ཞབས་བྱེད་ཐུབ་མ་རེད། ཉེན་ཁ་འདྲ་བོ་མཐོང་ནས་ཨ་ནི་ང་གཞན་ལས་ཡག་ག་ཡོད་ཀྱི་སྐད་ཆ་འདྲ་བོ་ཞིག་འདུག་འོ་འདི་སླེབས་ཀྱི་རེད། ཨ་ནི། ད་སོ་སོའི་གི་གཞན་པ་ཚང་མ་ལོ། སོ་སོ་ལ་མཉམ་དུ་འགྲན་བསྡུར་བྱེད་མཁན་འདྲ་བོ་ཅིག་བྱས་ནས་མཐོང་དུས་ཙམ་པ་ལ་རྗེས་མ་མི་ཚེ་ཡར་ནས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཨ་ནི་མིའི་གི་མི་ཚེ་དེ་ལ་ཅིག་སོ་སོའི་གི་འདོད་པ་མ་ཁེངས་ནས། སོ་སོ་ཨང་ཀི་དང་པོ་ཡིན་ན་མ་ཤེས། ཨ་ནི་བརྗོད་མེད་བསམ་མེད་ཀྱི་གནས་ཚུལ་དེ་ཀླད་པ་ནང་སླེབས་འགྲོ་གི་འདུག་ཨ། དེ་ད་དེ་ལ་སྐྱོན་བཏང་མཁན་དང་པོ་དེ་སློབ་གྲྭ་ལ་ཆགས་དགོས། སློབ་གྲྭའི་གི་སིས་ཊམ་ལབ་ཀྱི་རེད་བ། ཨིན་ཇིའི་ནང་ལ། དེའི་ནང་ལོགས་ལ་སྤུ་གུ་ཚང་མ་ལོ་འཛིན་གྲྭ་དང་པོ་ནས་ཕྱིན་ནས་འགྲན་བསྡུར་གྱི་ཐོག་ནས་ཡིག་ཚད་བཏང་པ་ཡིན་ན། འགྲན་བསྡུར་ཙམ་མིན་པ། ཡིག་སྤྲོད་ཚར་དུས་ཙམ་པ་ལ་ཨ་ནི་མིང་བྲིས་ནས་དེ་ལ་ཨ་ནི་བརྒྱ་ཆ་ག་ཚོད་ལེན་འདུག་ཨ་ནི་འཛིན་གྲྭ་དེ་ནང་ལ་དང་པོ་སུ་རེད། གཉིས་པ་སུ་རེད། གསུམ་པ་སུ་རེད་ལབ་ནས་མིག་སྟོན་ཡ་ཅིག་འདུག་ཨ། ད་ག་རང་གི་ཐོག་ནས་སློབ་གྲྭའི་གི་ནོར་འཁྲུལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ར། གཉིས་པ་དེ་ལ། ཕ་མའི་གི་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད་རེད། ཕ་མ་མང་པོ་ཅིག་དེ་འདྲས་འདུག་ཨ། འཛིན་གྲྭའི་ནང་ལ་ཁྱེད་རང་ཨང་ཀི་ག་ཚོད་ལེན་སོང་ལབ་ཀྱི་འདུག་ཨ། ཁྱེད་རང་འཛིན་གྲྭའི་ནང་ལ་སྐྱིད་པོ་འདུག་པས། ཚོར་བ་ག་འདྲས་འདུག་སྤུ་གུ་དེ་ཚོ་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ཁྱེད་རང་འབྲེལ་བ་ག་འདྲས་ཡོད། འཛིན་གྲྭ་ལ་ཁྱེད་རང་གི་ངོས་ནས་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་ཡོད། ལབ་དེ་འདྲས་ཕ་མས་ཀྱི་མང་ཆེ་གི་དེ་འདྲས་སྐད་ཆ་བཤད་ཀྱི་མི་འདུག་ཨ། ཕ་མ་མང་ཆེ་གིས། ཁྱེད་རང་སྤུ་གུ་གཞན་པ་ལས་ཡིག་ཚད་ཡག་ག་བྲིས་ཡིན་པས། ཁྱེད་རང་ཨང་ཀི་ག་ཚོད་ཀྱི་ཨང་ཀི་དང་པོ་རེད། ཨ་ནི་དང་པོ་ལེན་དེ་ངེས་ཅིག་ཡིན་པ་ཡིན་ན། ཐེངས་མ་གཅིག་ཨང་ཀི་གསུམ་པ་འདྲ་ཞིག་ལེན་ན་ཁྱེད་རང་ཡིན་མི་ཡག་པོ་མ་རེད་ལབ་ཀྱི་འདུག་ཨ། ཁྱེད་རང་འཇོན་གྱི་མ་རེད། ཡི་གེ་སྦྱངས་མེད་པ་ཞིག་དེ་འདྲ་ལབ་ཀྱི་འདུག་ཨ་ཡ། ད་ག་རང་གི་ཐོག་ནས་ཕ་མའི་གི་ནོར་འཁྲུལ་ཆགས། ཕ་མའི་གི་སྤུ་གུའི་གི་སེམས་ཁམས་དེ་འཕྲོ་བརླག་བཏང་ཡ་ཞིག་འདུག་ཨ། འོ་འདི་གཅིག་རེད་ར། གསུམ་པ་དེ་ལ་སྤྱི་ཚོགས་ཀྱི་ནོར་འཁྲུལ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ཀྱིས་སྤུ་གུ་གཅིག་གི་ཡག་པོ་ཞེ་པོ་ཅིག་ཡོད་ལབ་དུས་ག་རེ་ལ་ཡག་པོ་བརྩི་གི་འདུག་འཛིན་གྲྭའི་ནང་ལ་ཨང་ཀི་ལེན་མཁན། སློབ་གྲྭ་ལ་མིང་ཡག་པོ་ཡོད་མཁན་དེ་ཚོ་ལ་ཨ་ནི་སྤུ་གུ་ཡག་པོ་བརྩི་གི་འདུག་ཨ། སྤུ་གུ་དེ་གི་སེམས་ཁམས་དེ་ག་འདྲས་ཡོད་རྒྱུ་ལ་དོ་སྣང་མ་བྱེད་པ་བྱས། སྤུ་གུ་དེ་གི་འཛིན་གྲྭའི་ནང་ལོགས་ལ་སྤུ་གུ་གཞན་པ་མཉམ་དུ་འབྲེལ་བ་བྱེད་སྟངས་ག་འདྲས་ཡོད་རེད་ལབ་ནས་དེ་ཚོ་ལ་དོ་སྣང་མ་སྤྲད་པ་བྱས་ར། སྤུ་གུ་ལབ་ཡ་དེ་ག་དུས་ཡིན་ནའི་ཅིག་ཡིག་ཚད་བཏང་རྒྱུ་གི་ཐོག་ནས་ཨ་ནི་ཨང་ཀི་རག་རྒྱུ་དེ་ལ་ཨ་ནི་སྤུ་གུ་དེ་ཡག་ག་ཡིན་པ་ཡང་མིན་ན་ཞན་པ་ཡིན་པ་དེ་ལྟ་གི་འདུག་ཨ། ད་ཡིག་ཚད་ཀྱི་སྐོར་ལ་བཤད་པ་ཡིན་ན་ར་བ། ངེད་ཀྱིས་སྤྱི་བཏང་ནས་ཡིག་ཚད་མ་ལེན་སྐོར་ནས་ཨ་ནི་ཞེ་པོ་ཅིག་སྦྱངས་ར་བ། ང་ཚོ་མི་དཀྱུས་མ་གི་མི་སྐྱ་གི་སློབ་གྲྭ་གི་སྦྱང་སྟངས་འདི་ངར་ཏོ་ངར་ཏོ་བརྗོད་ཡ་ཞིག་འདུག་ཨ། སོ་སོ་ངར་ཏོ་གང་བརྗོད་ཐུབ་ཐུབ་བརྗོད། ཨ་ནི་ཡིག་ཚད་སླེབས་དུས་ཙམ་པ་ལ་ཨ་ནི་དྲི་བ་དེ་སོ་སོ་མོ་བརྒྱབ་ནས་སོ་སོ་ལ་ཏག་ཏག་སླེབས་ཡོད་ན་ཨ་འདི་སྐྱུག་པ་སྐྱུག་བཞག་གི་འདུག་ཨ། ཤོག་གུ་སྒང་ལ་སྐྱུག་པ་སྐྱུག་ནས་བཞག་གི་འདུག་ཨ། ད་ད་ལྟ་སྐད་ཆ་གནད་འགག་དེ་འདི་རེད། སྤུ་གུ་གཅིག་གིས་སློབ་སྦྱོང་ཡག་པོ་བྱེད་ཀྱི་མི་འདུག་ན་སྤུ་གུ་དེ་ལ་སློབ་སྦྱོང་སྤྲད་ན་ཆོ་ཡོད་མ་རེད་ལབ་ཞིག་འདུག་དེ་དམིགས་བསལ་གྱི་སློབ་གྲྭ་གཟི་བརྗིད་ཚ་བོ་དེ་འདྲ་ལ་འགྲོ་ནས་ཨ་ནི་རྐུབ་བཀྱག་ཡག་པོ་ཅིག་སྒང་ལ་བསྡད། ཨ་ནི་སྐད་ཆ་ལོག་པ་བཤད་ཀྱི་འདུག་ཨ། ལབ་ཡ་དེ་ལ་ཨ་ནི་མི་སྤུས་དག་ཡིན་ཡ་ལ་ཆ་རྐྱེན་མང་པོ་ཅིག་དགོས་རེད། ཆ་རྐྱེན་དེ་ཚོ་ཚང་མ་ནི་འཛིན་གྲྭའི་ནང་ལོགས་ལ་རྒྱུགས་སྤྲོད་བཏང་ནས་ཨང་ཀི་ག་ཚོད་ལེན་རྒྱུ་དེ་ཆ་རྐྱེན་དེ་ཚོ་ནང་ལོགས་ཚུད་དགོས་མ་རེད། ཆ་རྐྱེན་དེ་ནི་དང་པོ་དེ་ག་རེ་རེད། མི་བཟང་པོ་ཅིག་དགོས་རེད། སྤུ་གུ་དེ། སྤུ་གུ་ཁ་ཤས་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་རོགས་པ་དགོས་ལབ་ནས་དེ་ཚོ་ལ་ཞབས་ཕྱི་ཞུ་མཁན། ལམ་ཁ་ལ་སྤྲང་པོ་འདྲ་ཅིག་མཐོང་པ་ཡིན་ན་དེ་ཚོ་མཉམ་དུ་བསྡད་ནས་སྐད་ཆ་བཤད་ནས་ཁ་ལག་སྐྱེལ་ར། ནང་གི་ཕ་མ་ལ་ཨ་ནི་སོ་སོ་གི་ལྟོ་དེ་མ་ཟ་གོང་ནས་ཕ་མ་ལ་སྐད་ཆ་དྲི་གི་འདུག་ཨ། སྤུ་གུ་དེ་ཚོ་ཕྲན་གྱི་སེམས་ཁམས་དེ་དཔེ་ཡག་པོ་ཡོད་ར། ད་སྤུ་གུ་ལབ་ཡ་དེ་ཚང་མ་ལོ་ཡིན་གཅིག་མིན་གཅིག་འཛམ་བུ་གླིང་གི་ལམ་ཁ་གཅིག་སྟོན་རྒྱུ་ཞིག་དང་ད་ག་རང་སྒང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་མ་རེད་ལབ་ཀྱི་ཡོད། ངེད་ཀྱིས་མི་གཅིག་སེམས་ལ་བདེ་བ་དགོས་ཡ་དང་ཨ་ནི་འཛམ་བུ་གླིང་ལ་བེད་སྤྱོད་ཡོད་མཁན་གྱི་མི་གཅིག་ཆགས་དགོས་ན་ཨ་ནི་འཛིན་གྲྭའི་ནང་གི་རྒྱུགས་སྤྲོད་དེ་ངས་གལ་ཆེན་མི་འདུག་ཞུ་ཡ་ཡིན་ར། འཛིན་གྲྭའི་ནང་ལོགས་ལ་ཆོས་ཀྱི་ཐོག་ལ་ཨ་ནི་སློབ་སྦྱོང་དེ་འདྲའི་བསླབ་ཀྱི་ཡོད་ན། ཨ་ནི་ངས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་ཚོ་ལ་ཨ་ནི་རྒྱུགས་སྤྲོད་མ་བཏང་ནས་ཆོས་ལབ་ཡ་དེ་ལ་ཨང་ཀི་སྤྲད་ཡ་ཡོད་མ་རེད་བ། དེ་ཚོ་སེམས་ཁམས་ལ་ཕན་ཐོགས་ཀྱི་ར། དེ་ཚོ་ཡག་པོ་མཐོང་གི་འདུག་ར། ད་སྤུ་གུ་གཅིག་གིས་འཛིན་གྲྭའི་ནང་ལོགས་ལ་སློབ་སྦྱོང་བྱེད་སྙིང་བྲོ་དང་མ་བྲོ་ལབ་ཡ་བརྗོད་ར་ཡ། དེ་ཡང་ཆ་རྐྱེན་མང་པོ་ཅིག་རག་ལས་དགོས་རེད། ད་ཁོར་ཡུག་ལ་རག་ལས་ཀྱི་རེད། ནང་མི་ལ་རག་ལས་ཀྱི་རེད་ར། ནང་མི་ནང་ལོགས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ན། ཨ་ནི་སྤུ་གུ་དེ་གིས་འཛིན་གྲྭ་ལ་སློབ་སྦྱོང་བྱེད་ཡ་ལ་ཉོབ་ཀྱི་རེད། དྲང་པོ་བཤད་པ་ཡིན་ན་ར། ད་ནང་མི་དེ་གིས་དངོས་གནས་ཀྱི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་ན། རྒྱབ་སྐྱོར་དེ་ཁྱོད་རང་ཨང་ཀི་དང་པོ་ཡིན་གཅིག་མིན་གཅིག་ལེན་དགོས་རེད་དེ་འདྲས་མ་རེད། སློབ་སྦྱོང་དེ་ཡག་པོ་བྱེད། སྤུ་གུ་གཞན་པ་མཉམ་པོ་འབྲེལ་བ་ཡག་པོ་བྱེད། སྐད་ཡིག་དེ་ཡག་པོ་སྦྱངས། ཆོས་དེ་ཡག་པོ་སྦྱངས་ལབ་ནས་ཕ་མས་ཀྱིས་དེ་འདྲས་ལབ་མཁན་ཡིན་ན། སྤུ་གུ་དེ་གས་འཛིན་གྲྭའི་ནང་བསྡད་དུས་སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་མཁན་དེ་ཆགས་ཀྱི་རེད་ར། དེ་ནས་ཕ་མས་ཀྱིས་ཡང་སྤུ་གུ་དེ་ལ་བོད་པ་ཅིག་ཡིན་པ་ཙམ་གྱིས་བོད་པའི་གི་ངོ་བོ་དེ་མ་བརླག་པ་བྱས། བོད་པའི་སློབ་གྲྭ་ལ་འགྲོ་གི་ཡོད་ན་དེའི་ནང་ལོགས་ལ་བོད་པ་ཡིན་པའི་གི་ཨ་ནི་སྤོབས་པ་སྐྱེ་དགོས་ཡ་གི་ཐོག་ནས་སློབ་སྦྱོང་ག་འདྲས་བསླབ་ཀྱི་འདུག་ལབ་ཡ་བརྗོད་ར། བོད་པ་ཡིན་པ་བྱས་བཙན་བྱོལ་བ་ཡིན་པ་ཐོག་ནས་ཨ་ནི་སོ་སོའི་གི་རྒྱལ་ཁབ་ལ་ཞབས་ཕྱི་ག་འདྲས་ཞུ་ཐུབ་ཀྱི་རེད། བོད་རང་དབང་རང་བཙན་ཚུར་ལེན་ཐུབ་ཡ་ལ་ཨ་ནི་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་རེད་ལབ་ནས་དེ་འདྲའི་གི་སློབ་སྦྱོང་ཅིག་ནང་རང་ནས་སྤྲད་ཀྱི་ཡོད་ན་ཨ་ནི་ཕྲུ་གུ་དེ་སློབ་གྲྭ་ལས་རང་བཞིན་གྱི་སོ་སོ་བོད་པའི་སློབ་གྲྭ་ཡིན་པ་བྱས་ཨ་ནི་བོད་སྐད་ཐོག་ནས་ངེད་ཀྱིས་བསླབ་དུས་ཙམ་པ་ལ་སེམས་པ་ཡང་སྐྱིད་པོ་འདྲ་བོ་བྱེད་ཡོད་རེད་ར། ད་ཕྲུ་གུ་ལ་ད་ཡང་ཕྲུ་གུ་ཁ་ཤས་ཡང་འཕྲོད་བསྟེན་གྱི་ཐོག་ནས་ཅིག་བདེ་བོ་མེད་སྐྱོ་འདྲ་བོ་བྱེད་ར། ཨ་ནི་འཛིན་གྲྭའི་ནང་ལོགས་ལ་ང་ཚོའི་གི་བདེ་ཐང་འདི་ཕྲུ་གུ་ཅིག་འཛིན་གྲྭ་འགོ་བཙུགས་ནས་བྱས་ནས་མ་ཚར་བར་དུ་ཨ་ནི་འདུག་བྱས་ནས་ཁ་ཐུག་བྱས་ནས་བསྡད་དགོས་ཀྱི་ཡོད་ར། འདི་ལུས་ཀྱི་ཐོག་ནས་ནི་བདེ་བོ་མེད་པ་དང་ནི་ཟུག་རྒྱག་ཡ་དང་ཨ་ནི་རླུང་ཡར་མར་འགྲོ་སྟངས་དེ་ཚོ་ནོར་དེ་འདྲས་ཀྱི་ཐོག་ནས་ཨ་ནི་འཛིན་གྲྭའི་ནང་ལོགས་ལ་འཕག་འཚག་རྒྱག་ཡ་ཞིག་འདུག་བསྡད་མ་ཐུབ་ཡ་འདྲ་བོ་ཞིག་འདུག་ཡ། འོ་འདྲ་ཡོང་སྲིད་ཀྱི་རེད་ལབ་ཡིན་པ། བྱས་ཙང་མི་ལབ་ཡ་དེ་ལ་གཟུགས་པོ་གཅིག་ཡོད་རེད། གཟུགས་པོ་དེ་ང་ཚོ་སྐྱེ་དུས་ཙམ་པ་ལ་ཕྲུ་གུ་དམར་འབྱར་ཡོང་དུས་ཁོ་རང་ནས་ཕྱིན་འགུལ་སྐྱོད་བཏང་དུས་ལག་པ་དེ་ཚོ་ཡར་བཀྱག་རྐང་པ་དེ་ཚོ་མར་ཕར་ཚུར་འགུལ་སྐྱོད་བརྒྱབ་བྱས་ནས་ཨ་ནི་འགུལ་སྐྱོད་བརྒྱབ་པའི་དེ་བེད་སྤྱོད་བཏང་གི་འདུག་ཨ། ང་ཚོ་སློབ་གྲྭ་ལ་འགྲོ་དུས་ནས་བྱས་ན་ནི་འགུལ་སྐྱོད་རྒྱག་ཡ་དེ་ཉུང་ང་བྱས་ནས་རྐུབ་བཀྱག་སྒང་ལ་བཙུགས་དགོས་བསྡད་དགོས་ཡ་འདྲ་བོ་ཅིག་གི་སྤྱོད་པ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་ལབ་ཀྱི་འདུག་ཨ། དགེ་རྒན་གྱིས་དཔེར་ན་ཆ་བཞག་ན་ཕྲུ་གུ་ཅིག་འདུག་སེ་འདྲ་བོ་ཅིག་བསྡད་པ་ཡིན་ན་ཅོག་ཙེ་སྒང་ལ་དེ་འདྲས་བསྡད་ཡོད་མ་རེད། ད་དེ་ས་ཡིན་པ་ཆ་བཞག་ཤི་ར་དོ་སྣང་བྱེད་ཀྱི་མི་འདུག་ལབ་ནས་ངེད་ནས་བར་ལ་བར་གསེང་མང་པོ་མེད་པ་བྱས་ཨ་ནི་ཆུ་ཚོད་1་གང་ཚ་འཛིན་གྲྭ་1་ལ་བསྡད་དགོས་ན་ཕྲུ་གུ་གི་ལུས་སེམས་གཉིས་ཆ་ལ་དཀའ་ལས་འཕྲད་ཀྱི་རེད་བ། དྲང་པོ་བཤད་པ་ཡིན་ན་ད་འདོད། སྔོན་མ་ང་རང་གི་ཆུང་དུས་ག་ནས་དྲན་པ་བཟོ་ཡ་དེ། སོ་སོ་གཅིན་པ་ཤོར་རོགས་བྱེད་པ་ཡིན་ནའི་ཨ་ནི་དགོངས་པ་མ་སྤྲད་མཁན་དེ་འདྲས་ཀྱི་དགེ་རྒན་རེ་གཉིས་ཅིག་ཡོད་ར། གཅིན་པ་ཤོར་དེ་གཅིན་པ་ཡིན་གཅིག་མིན་གཅིག་བཀག་དགོས་རེད་ལབ་ཤི་དོ་ཡ། མི་ཚང་མ་ལོ་གར་ས་ཆུ་ཚོད་1་བར་དུ་བཀག་ཐུབ་པ་ཁྱབ་ཀྱི་མ་རེད་བ། ཁ་ཤས་དངོས་གནས་ཀྱི་སོ་སོའི་གི་འཕྲོད་བསྟེན་གྱི་ཐོག་ནས་ཡང་སེ་ཡང་སེ་གཅིན་པ་བཏང་ག་འགྲོ་དགོས་ཀྱི་ཡོད་ར། ཁ་ཤས་སོ་སོའི་གི་སྤྱོད་པའི་གི་ཐོག་ནས་ཆུ་ཡག་པོ་བཏུང་དུས་ཙམ་པ་ལ་ཨ་ནི་གསང་སྤྱོད་ལ་ཡང་སེ་ཡང་སེ་འགྲོ་དགོས་ཀྱི་ཡོད་ར། ཡིན་ན་ཡང་བར་གསེང་ལ་མ་གཞི་འགྲོ་ཆོག་མ་རེད་ཀྱི་དེ་འདྲའི་གི་སྐད་ཆ་ཅིག་ཡོད་ཨ། ང་ཚོའི་སློབ་གྲྭ་ཚོར། འོ་འདི་གི་ཐོག་ནས་ཕྲུ་གུ་གི་སེམས་ཁམས་ལ་གནོད་ཀྱི་ཡོད་རེད་ལབ་ཡིན་ར། ཕྲུ་གུ་གི་སེམས་ཁམས་འདི་བདེ་པོ་མེད་པ་བྱས་ར། བདེ་པོ་མེད་པ་ལབ་ན་ངས་སྨྱོན་པ་ལབ་མེད་ད། དེ་ཆ་རྐྱེན་དེ་མ་ཚང་དུས་ཁོར་ཡུག་ནང་ལ་ཕྲུ་གུ་དེ་སློབ་སྦྱོང་ཡིན་གཅིག་མིན་གཅིག་སློབ་གྲྭ་ནང་བསླབ་པ་དེ་བྱིས་པ་ཁྱབ་ཀྱི་མ་རེད་བ། ཕ་མས་ཀྱི་ཨུ་ཚུགས་བརྒྱབ་ནས་ཕྲུ་གུ་སློབ་གྲྭ་ལ་བཏང་། ཕྲུ་གུའི་གི་བདེ་འདོད་མེད་པ་བྱས། ཡང་མིན་ན་ཕྲུ་གུ་ལ་བསླབ་དགོས་ཡས་ཀྱི་སོ་སོར་འདོད་པ་གང་ཡོད་དེ་མ་བསླབ་དུས་ཙམ་པ་ལ་ཕྲུ་གུ་མཁྲེགས་པོ་རེད་ལབ་ཡས་ད་མིང་དེ་འདུག་སེ་སླེབས་ཀྱི་ཡོད་རེད་ར། དྲང་པོ་བཤད་པ་ཡིན་ན། ད་ང་ཚོའི་གི་དེང་སང་གི་སློབ་གྲྭ་དེ་ཚོ་ལ་བསླབ་པའི་བརྗོད་ར་འདི་འདི་རེད། རྒྱལ་རབས་འདྲ་བོ་ཅིག་བསླབ་པ་ཡིན་ན་རྒྱལ་རབས་ཆ་ཚང་བ་བསླབ་ཀྱི་མ་རེད། རྒྱལ་རབས་ནང་ལོགས་ནས་སོ་སོའི་ཕྲུ་གུ་གི་ཀླད་པ་ལ་བླུག་དགོས་ཡས་གཅིག་པོ་ཅིག་བསླབ་ནས་ཆ་ཚང་བ་བསླབ་ཀྱི་མ་རེད་ར། འོ་འདི་རེད་ར། དབྱིན་སྐད་འདྲ་བོ་ཅིག་བསླབ་པ་ཡིན་ན་ར། དབྱིན་སྐད་འདི་བེད་སྤྱོད་བཏང་སྟངས་ཞེ་དྲག་བསླབ་ཀྱི་མ་རེད་ད། ངག་ཐོག་བརྗོད་སྟངས་དང་ཚིག་དེ་ཚོ་ངག་ཐོག་བརྗོད་སྟངས་དང་དེ་ཚོ་ཡག་པོ་བསླབ་ཀྱི་རེད་ར། ཨ་ནི་དྲི་བ་གཅིག་ལ་ལན་འདི་རྒྱག་དགོས་རེད་ལབ་ནས་བསླབ་ཀྱི་རེད། དབྱིན་ཇིའི་གི་སྐད་ཡིག་འདི་གི་འཛམ་བུ་གླིང་ནང་ལོགས་ལ་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་ཡ་བརྗོད་ར། སོ་སོ་རང་ལ་ཕན་ཡ་ཆེད་གཞན་པ་ལ་ཕན་ཡ་གི་ཐོག་ནས་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་ཡ་བརྗོད་ར། ཡང་འདི་བསླབ་ཀྱི་མ་རེད་ར། ང་ཚོའི་གི་སི་ཀུལ་སིས་ཊམ་ལབ་ཀྱི་ར། ད་སློབ་གྲྭ་གི་འགྲོ་སྟངས་འདྲ་བོ་ཅིག་ལ། ཨ་ནི་ང་ཚོའི་གི་སློབ་གྲྭའི་གི་ནང་ལོགས་ལ་སློབ་ཚན་ལ་ར། ཆུང་དུས་ག་ནས་སེམས་ཁམས་ཐོག་ལ་བསླབ་ཀྱི་མ་རེད། ཕྲུ་གུ་ལབ་ཡ་དེ་མི་ལབ་ཡ་དེ་སེམས་པ་སྐྱིད་པོ་ག་འདྲས་བྱེད་དགོས་རེད། གཞན་ལ་ཕན་ཡ་གི་ལས་ཀ་ག་འདྲས་བྱེད་དགོས་རེད་ར། ཕར་ཚུར་རྒྱབ་སྐྱོར་ག་འདྲས་བྱེད་དགོས་རེད་ལབ་ནས་དེ་བསླབ་ཀྱི་མ་རེད། དྲང་པོ་བཤད་པ་ཡིན་ན་ར། ང་ཚོའི་སློབ་གྲྭ་ལ་དེ་འདྲས་ཤིག་ད་དཀའ་ངལ་དེ། ཨ་ནི་ང་ཚོའི་གི་སློབ་གྲྭའི་གི་སིས་ཊམ་ནང་ལོགས་ལ་ག་རེ་ལ་དོ་སྣང་བྱེད་ཀྱི་མ་རེད་ཟེར་ན། ལམ་ལོགས་ཀ་ལོགས་ཀ་ཡོད་རེད། ད་ལམ་དེ་ལམ་དྲུག་བདུན་གཅིག་པོ་མ་རེད། སློབ་གྲྭ་ནང་ལོགས་ལ་སློབ་ཚན་བརྒྱད་ཡོད་ན། འཛམ་གླིང་ནང་ལོགས་ལ་ལམ་ཁྲི་གཅིག་ཡོད་སྲིད་ཀྱི་རེད། ཁྲི་གཅིག་གང་ཚ་བསླབ་ཐུབ་མ་རེད་བ། ཕྲུ་གུ་དེ་གི་ཀླད་པའི་གནས་ཚད་དེ་ཧོན་ཐོར་རེ་གི་མཐོ་པོ་བྱས། ད་ལྟ་རྐང་དྲུག་བདུན་བསླབ་སྐྱོ་དེ་གི་འདོད་པ་མ་ཁེངས་ནས་ཨ་ནི་མ་སྦྱངས་ནས་ཡ་མེད་བཏང་མཁན་དེ་འདྲས་ཡོད་སྲིད་ཀྱི་རེད། སོ་སོར་འདོད་པ་མ་ཁེངས་ནས་ར། ཁ་ཤས་ལ་སྒོམ་རྒྱབ་སྟངས་ཀྱི་ཐོག་ནས་སློབ་སྦྱོང་དགོས། འདི་བསླབ་ཐུབ་མ་རེད་བ། ཁ་ཤས་ལ། བསླབ་ཐུབ་མ་རེད་བ། དྲང་པོ་བཤད་ན། ཁ་ཤས་ལ་སེམས་ཁམས་ཀྱི་ཐོག་ནས་སའི་ཁོ་ལོ་ཇིའི་ཐོག་ནས་ ཨ་ནི་སྤྱི་ཚོགས་འདི་མགོ་ཚོས་ཡས་ཀྱི་སློབ་སྦྱོང་ཅིག་དགོས་རེད། འདི་ཡོད་མ་རེད་བ། ད་གཙང་མ་བཟོ་གི་ལབ་ན། ཨ་ནི་སློབ་གྲྭ་ནང་ལོགས་ལ་གཞན་པ་གི་གད་སྙིགས་གཡུག་རྒྱུ་དེ་ཚོ་ཨ་ནི་བསྒྲུགས་ན་ཨ་ནི་དེ་ལ་ཨང་ཀི་སྤྲད་ཀྱི་རེད། བྱ་དགའ་སྤྲད་ཀྱི་རེད། སློབ་སྦྱོང་དེ་ག་རེ་སྤྲད་དགོས་ཀྱི་རེད། སྤུ་གུ་བཙོག་པ་བཟོ་མཁན་དེ་ཚོ་གི་བཙོག་པ་བཟོ་མ་ཆོག་ཡས་ཀྱི་སློབ་སྦྱོང་ཅིག་སྤྲད་དགོས་ཀྱི་ར། དེ་འདྲས་ཡོད་མ་རེད། ང་ཚོའི་གི་སློབ་གྲྭའི་གི་སིས་ཊམ་ཁོ་ར་ད་ཚང་མ་རེད་ཞུ་གི་མེད། ད་ཡ་ང་རང་གི་ཉམས་མྱོང་ཐོག་ནས་སྡུག་ག་དེ་འདྲས་དེ་འདྲས་ཡོད་དུས་ཙམ་པ་ལ་ཟེར་ར། ཨ་ནི་སྤུ་གུ་ཁ་ཤས་སློབ་སྦྱོང་བྱེད་སྙིང་བྲོ་གི་མ་རེད་ལབ་ཆོག་ར། དེ་ག་ནི་སློབ་སྦྱོང་འདི་འཛིན་གྲྭ་དང་པོ་ལ་ཡིན་གཅིག་མིན་གཅིག་འདི་སྦྱང་དགོས། འཛིན་གྲྭ་གཉིས་པ་ལ་འདི་སྦྱང་དགོས་ལབ་ནས་རིམ་པ་རིམ་པ་བྱས་ནས་འདི་གམ་འདི་གམ་སྦྱང་དགོས་རེད་ལབ་ནས་དེ་ལ་ཨང་ཀི་སྤྲད་དགོས་ར། ཡིན་ནའི་མི་ཚེ་ནང་ལ་དེ་འདྲས་མ་རེད་བ། ཁ་ཤས་སོ་སོ་ཆུང་དུས་ག་ནས་ཞེ་པོ་ཅིག་སྦྱངས། དེ་ནས་ལོ་ཡར་སླེབས་དུས་ཙམ་པ་ལ་སློབ་སྦྱོང་ལ་དབྱིངས་མེད་རྒྱུ་ཆགས་ཀྱི་འདུག་ཨ། དབྱིངས་གཞན་པ་ལ་སླེབས་ཀྱི་འདུག་ཨ། ཁ་ཤས་ཆུང་དུས་ག་ནས་སློབ་གྲྭ་ལ་འགྲོ་འདོད་མེད་པ། སློབ་སྦྱོང་བྱེད་འདོད་མེད་པ་དེ་ཚོ་རྗེས་མ་ཆེན་པོ་ཆགས་དུས་ཙམ་པ་ལ་སློབ་སྦྱོང་ལ་དོ་སྣང་ཆེན་པོ་ཡོད་རྒྱུ་ཆགས་ཀྱི་འདུག་ཨ། དེ་ཡང་སོ་སོའི་གི་མི་ཚེ་གི་ག་ལ་དབྱིན་ཇི་ནང་ལ་སི་ཊེ་ཇི་ལབ་ཀྱི་རེད། ཕེ་སི་ལབ་ཀྱི་རེད། ཕེ་སི་མ་འདྲ་མ་འདྲ་ཐོག་ནས་སོ་སོའི་གི་ཁོར་ཡུག་ནས་སློབ་སྦྱོང་ལེན་ཡག་གི་ཐབས་ཤེས་བཏང་གི་ར། དེ་ལ་དོ་སྣང་བྱེད་ཀྱི་མི་འདུག་ཨ། འོ་འདི་གི་ང་ཏོག་ཙམ་ཅིག་ཐབས་སྐྱོ་བོ་མཐོང་གི་འདུག་ར། བོད་པའི་གི་སྤུ་གུ་གཅིག་ལ་བོད་མི་རིགས་ལ་ཤ་ཞེན་ཡོད་མཁན་དང་འཛམ་བུ་གླིང་དང་སོ་སོར་གཉིས་ཀ་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་བྱེད་དགོས་ཡོད་ན། སྤུ་གུ་དེ་ལ་སྤུ་གུ་དེ་གི་སོ་སོའི་གི་ནུས་པ་དེ་མར་སྟོན་དགོས་ཀྱི་རེད། ནུས་པ་དེ། ནུས་པ་དེ་སྟོན་ཡ་ལ་བཀག་བཞག་ནས་ར། ཕ་མས་གི་ཨང་ཀི་དང་པོ་ལེན་སོང་། ཨང་ཀི་གཉིས་པ་ལེན་སོང་། དེ་འདྲས་གཅིག་པོ་གཅིག་ལ་དོ་སྣང་བྱེད་བསྡད་པ་ཡིན་ན། ཨ་ནི་སྤུ་གུ་དེ་སྐྱིད་པོ་མེད་རྒྱུ་ཆགས་ཀྱི་རེད། ད་ང་རང་གི་མི་ཚེ་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ར། ང་སྔོན་མ་སློབ་གྲྭ་ཅིག་ཆུང་ཆུང་སྐབས་སུ་སློབ་སྦྱོང་ཡག་ག་དྲན་འདྲ་བོ་ཅིག་བརྩི་གི་ཡོད་རེད། ང་ལ་སློབ་སྦྱོང་ཡག་ག་དྲན་འདྲ་བོ་ཅིག་བརྩི་གི་ཡོད་རེད། ཡིན་ན་ཡང་10་པ་དང་12་ལ་བོར་ཌི་ཨེག་ཛམ་བཏང་གི་ར། འདི་བཏང་དུས་ཙམ་པ་ལ་ང་རང་ཚོའི་གི་བོར་ཌི་ཨེག་ཛམ་ནང་ལོགས་ལ་ཨང་ཀི་དང་པོ་སུ་སླེབས་རེད། ཨང་ཀི་གཉིས་པ་སུ་སླེབས་རེད་ལབ་ནས་དེ་ཚོ་ཚང་མ་ང་ཚོའི་ཚོགས་ཁང་ནང་ལོགས་ལ་སྒང་ལ་མིང་བྲིས་ནས་བཞག་གི་རེད། ཅིག་དཔེར་ན་ཆ་བཞག་ན་1999། འཛིན་གྲྭ་12་ཀྱི་ཡིག་ཚད་ལ་ཨང་ཀི་དང་པོ་ལེན་མཁན་ལབ་ནས་མིང་གཅིག་བྲིས་ཀྱི་རེད། ཨང་ཀི་ཚོ་རྦད་ཁོ་ར་བསྡད་ཀྱི་རེད་ད། སློབ་གྲྭ་དེ་སྒོ་བརྒྱབ་བརྒྱབ་བར་དུ་འདུག་སེ་བསྡད་ཡ་རེད། ད་ཨང་ཀི་མ་ལེན་ནི་མི་སྤུས་དག་སྤུ་གུ་གཅིག་གིས་ཧན་ཐོ་རེ་གི་ཡག་པོ་ཅིག་ཆགས་ཡ་གི་ནུས་པ་ཡོད་པ་ཡིན་ན། འཛིན་གྲྭའི་ནང་ལོགས་ལ་རྒྱུགས་སྤྲོད་བཏང་མཁན་དེ་གིས་ཨང་ཀི་ཡག་པོ་སླེབས་མེད་ན། སྤུ་གུ་དེ་མ་འཇོན་པ་འདྲ་བོ་ཅིག་ཆགས་སོང་ཨ། ད་ང་འདྲ་བོ་ཅིག་ལ་ང་འདྲ་བོ་ཅིག་ད་ཨང་ཀི་འཛིན་གྲྭའི་ནང་ལོགས་ལ་བོར་ཌི་ཨེག་ཛམ་ལ་ཨང་ཀི་དང་པོ་ལེན་གྱི་རེད་ལབ་ནས་ཅིག་ཞེ་པོ་ཅིག་རེ་བ་བརྒྱབ་བསྡད་དགོས་ར་ཚང་མས་ཀྱི། ཡིན་ནའི་ང་ཡིན་ན་ང་སློབ་སྦྱོང་ང་དམིགས་བསལ་གྱི་དེ་འདྲས་སྦྱངས་མ་མྱོང་ར་བོར་ཌི་ཨེག་ཛམ། ཡིན་ནའི་ང་ཡི་གེ་དེ་འདྲས་སྦྱངས་མེད་ར་བ། ག་རེ་བྱས་ལབ་ན། ང་ལ་ངེད་ཀྱི་འཛིན་རོགས་དེ་ཚོས་ཀྱིས་ཨིན་ཇི་ཡག་པོ་མགོ་ཚོས་མི་འདུག་ཨ་ནི་བོར་ཌི་ཨེག་ཛམ་བཏང་ཡག་གི་ཆེད་དུ་ཨ་ནི་ཡི་གེ་མཉམ་དུ་སྦྱང་རོགས་བྱེད་དང་བསླབ་དང་ལབ་ཀྱི་ང་ལ། ད་བསླབ་དང་ལབ་དུས་ཙམ་པ་ལ་དངོས་གནས་བྱས་ན་ང་ཚོ་འཛིན་གྲྭ་གཅིག་པ་ཡིན་ན་ངས་ཕར་ག་རེ་བསླབ་དགོས་ཡ་ར། ཚང་མ་ཤེས་ཡོན་གཅིག་པ་འདྲ་བོ་ཅིག་ར། ཡིན་ན་ཡང་འཛིན་གྲྭའི་ནང་ལོགས་ལ། སློབ་ཚན་གཅིག་ལ་ཨང་ཀི་ཡག་པོ་ལེན་བསྡད་དུས་ཙམ་པ་ལ་ནི་ཡག་ག་འདྲ་བོ་ཅིག་བརྩི་གི་འདུག་ཨ། ཕར་ཕྱོགས་དེ་ཚོའི་གི་སེམས་ལ་སོ་སོའི་གི་ཞན་པ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་འདུག་དྲང་པོ་བཤད་པ་ཡིན་ན། འདི་དུས་ཅིག་ང་རང་ལ་ཕན་ཡ་དེ་ག་རེ་ཕན་སོང་ཟེར་ན་ར་བ། གཞན་ལ་བསླབ་ཡས་ཅིག་འདུག་འདི་གིས་སོ་སོ་ལ་ཡག་ག་ཕན་གྱི་འདུག་སོ་སོ་དམིགས་བསལ་གྱི་འདུག་སྦྱང་བསྡད་དགོས་མེད་པ། གཞན་ལ་སློབ་དེབ་ནས་འདུག་ཁྲིད་དུས་ཙམ་པ་ལ་སློབ་སྐྱོ་དེ་གིས་སོ་སོ་ལ་སྦྱོང་བརྡར་འདྲ་བོ་ཅིག་མཉམ་དུ་ཆགས་ནས་ཡིག་ཚད་ལ་སྦྱང་དགོས་མེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ར་བ། དེ་དུས་ང་ཨང་ཀི་དང་པོ་མ་ལེན་པ་བྱས་ཨང་ཀི་གཉིས་པ་ལེན་དུས་ཙམ་པ་ལ་ངེད་ཀྱི་སེམས་ཁམས་ལ་ཨ་ཙི་ད་ངེད་ཀྱིས་འཇོན་མ་སོང་བསམ་མེད་ཀྱི་དེ་སེམས་ལ་ཅིག་སྡུག་པོ་འདྲ་བོ་ཅིག་སླེབས་སོང་བ། དེ་དུས་ག་རེ་བྱས་ལབ་ན། འཛིན་གྲྭའི་ནང་ལོགས་ལ་ཡག་ཤོས་འདི་རེད་ལབ་ནས་ད་ཨང་ཀི་དང་པོ་ད་ག་རང་གིས་ལེན་གྱི་རེད་ལབ་དུས། སོ་སོས་ཀྱིས་གཞན་ལ་ཕན་ཡག་གི་ཆེད་དུ་གཞན་པ་མཉམ་དུ་སློབ་སྦྱོང་ཁྲིད་དེ་སོ་སོ་རང་གི་དམིགས་བསལ་གྱི་མ་སྦྱང་དུས་ཙམ་པ་ལ་ཨ་ནི་ཨང་ཀི་དེ་ལ་དོ་སྣང་སྤྲད་ཡོད་མ་རེད་བ། ད་ང་གལ་ཆེན་པོ་བརྩིས་ཡོད་མ་རེད་བ། གཞན་དེ་གལ་ཆེན་པོ་བརྩིས་དུས་ཨང་ཀི་དང་པོ་མ་ལེན་ནས་གཉིས་པ་ལེན་ཞིག་ནས་གཉིས་པ་དེ་ལ་འདོད་པ་མ་ཁེངས་མཁན་གྱི་མི་འདྲ་བོ་ཅིག་དེ་དུས་ཚོར་བ་འདྲ་བོ་ཅིག་སླེབས་སོང་ཡ། འོ་འདི་གིས་སྤུ་གུ་གི་སེམས་ཁམས་ལ་ཅིག་གནོད་པ་མ་སྐྱེལ་ཆེད་དུ་ར། འཛིན་གྲྭའི་ནང་ལོགས་ལ་ཨང་ཀི་དང་པོ་གཉིས་པ་གསུམ་པ་ལབ་ནས་འདི་གི་ཐོག་ནས་ཅིག་སྤུ་གུ་ཅིག་ཡག་ག་ཡིན་པ་དང་སྡུག་ག་ཡིན་པ་དེ་ཆ་མ་བཞག་ན་ཡག་པོ་འདུག་བསམ་གྱི་འདུག་ར། ད་སྟབས་ཡག་ནས་ཅིག་སློབ་གྲྭའི་གི་ཕྱི་ལ་འགྲོ། མཐོ་རིམ་སློབ་གྲྭ་ལ་འགྲོ། ཨ་ནི་མི་མཉམ་པོ་ཁ་བརྡ་བཤད་དགའ་བོ་ཡིན་བྱས་ནས་ལས་ཀ་འདྲ་མིན་སྣ་ཚོགས་ལ་ཨ་ནི་ཞབས་ཕྱི་ཞུས་དེ་འདྲའི་བྱས་ནས་ཏན་ཏན་འཛམ་གླིང་ལས་ཀ་འདྲ་མིན་སྣ་ཚོགས་ལ་དོ་སྣང་བྱེད་དེ་འདྲ་བྱེད་དུས་ཨ་ནི་སོ་སོའི་གི་ཝེ་ལུ་དེ་སོ་སོ་གཞི་ནས་ཧ་གོ་གི་འདུག་འཛིན་གྲྭའི་ནང་ལོགས་ལ་ཨང་ཀི་དང་པོ་ལེན་རྒྱུ་དེ་གི་མི་ཡིན་གཅིག་མིན་གཅིག་ཡག་ག་ཡིན་པ་ཅིག་ཁྱབ་ཀྱི་མ་རེད་ལབ་བྱས་ར། བྱས་ཙང་སྤྱིར་བཏང་ནས་བོད་ཁྱིམ་སློབ་གྲྭ་འདྲ་བོ་ཡིན་པ་ཡིན་ནའི་རེད། ད་ལྟ་CST་སློབ་གྲྭ་འདྲ་བོ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་སྤྱི་པའི་གི་པེ་ཤག་གི་ཨ་ནི་སྤུ་གུ་ཅིག་ལ་སློབ་སྦྱོང་སྤྲད་ཀྱི་ཨ་ནི་ལས་འགན་ཅིག་ཆགས་ཀྱི་ཡོད་རེད། སྤུ་གུ་དེ་ལ་སློབ་སྦྱོང་སློབ་གྲྭའི་གི་ནང་གི་སློབ་སྦྱོང་སྤྲད་སྟངས་དེ་ད་སྦྱང་ཡས་ཀྱི་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སྤུ་གུ་གཅིག་ཡོང་གི་མི་འདུག་ལབ་ནས། ཡི་གེ་སྦྱང་གི་མི་འདུག་ལབ་ནས། ཨ་ནི་ཐེབས་ཐོ་འཁྲབ་ཀྱི་འདུག་དེ་འདྲས་ལབ་ནས་སྤུ་གུ་དེ་ལ་ཨ་ནི་སློབ་སྦྱོང་མ་སྤྲད་ན་ཡག་ཤོས་རེད་ལབ་ཡས་དེ་ཚབས་ཆེན་པོའི་སྐད་ཆ་རེད་བ། དེ་ལ་དམིགས་བསལ་གྱི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་དེ་འདྲས་ལབ་ན་ཨ་ནི་ཚབས་ཆེན་པོ་རེད་བ། དྲང་པོ་བཤད་པ་ཡིན་ན། ང་ཚོ་འདྲ་བོ་བྱས་ན་བོད་པ་རེ་རེ་གིས་དཀའ་ལས་བརྒྱབ་པ་ཡིན་ན་ང་ཚོ་བོད་རྒྱལ་ཁབ་ལ་ཕན་གྱི་རེད་ལབ་ནས་གང་དྲག་དྲག་བྱས་ནས་བོད་པ་ནང་ཁུལ་ལ་ཅིག་མཐུན་སྒྲིལ་ཡོང་ཡས་ཀྱི་ཐབས་ཤེས་བཏང་དགོས་ར། ཨ་ནི་སྤུ་གུ་གཅིག་ལ་འགྲིག་གི་མི་འདུག་སློབ་སྦྱོང་བྱེད་ཡས་ཀྱི་ཐོབ་ཐང་ཡོད་མ་རེད་འདྲ་བོ་འདྲ་བྱས་ནས་ཨ་ནི་ཕུད་བཏང་ཡས་ཀྱི་སྐད་ཆ་དང་བསམ་ཚུལ་འདྲ་བོ་འདྲ་ལབ་ན་ཨ་ནི་འགྲིག་གི་མ་རེད་བ། དྲང་པོ་བཤད་པ་ཡིན་ན། སྤུ་གུ་གཅིག་གི་ཐོབ་ཐང་ཆགས་ཡོད་ར། སློབ་གྲྭ་ཅིག་ལ་བསྡད་ཡ་ལ། སློབ་གྲྭ་ནང་ལོགས་ལ་ཐེབས་རྩ་འཁྲབ་མཁན་དང་སློབ་གྲྭ་གཡོལ་མཁན་དང་དེ་འདྲའི་མང་པོའི་གི་ཀེ་སི་ཐོག་ནས་བཤད་པ་ཡིན་ན་ར། ད་ལྟ་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། འཛམ་གླིང་ནང་ལོགས་ལ་སྐད་གྲགས་ཡོད་མཁན་གྱི་མི། World Guinness Book of Records ནང་ལོགས་ལ་ཚུད་མཁན་གྱི་མི། མི་སྤུས་དག་ཕན་ཐོགས་རེད་ཀྱི་སྐད་གྲགས་ཡོད་མཁན་ཇི་ནི་སི་དེ་འདྲས། དཔེར་ན་ཆ་བཞག་ན་ཨའིན་ཤི་ཊའིན་ཡོད་པ། ཨའིན་ཤི་ཊའིན་མཁྱེན་གྱི་རེད་མང་གི། ཨའིན་ཤི་ཊའིན་འདྲ་བོ་ཅིག་ཡིན་པ་ཡིན་ན་ར། སྔོན་མ་སློབ་གྲྭ་ཆུང་དུས་སྐབས་སུ་ནས་ཨ་ནི་སློབ་གྲྭ་གཡོལ་མཁན་དྲན་འདིར་ག་རེ་བྱས་ལབ་ན། སློབ་གྲྭ་ནང་ལོགས་ལ་ཁོ་རང་གི་ཀླད་པ་གི་གནས་ཚད་དེ་མཐོ་དྲགས། སློབ་གྲྭའི་ནང་ལོགས་བསླབ་པའི་དེ་ཚོ་ཆོ་མེད་མཐོང་ནས་སློབ་གྲྭ་འགྲོ་ཡ་ཉོབ་ཀྱི་ཡོད། བྱས་ཙང་སློབ་གྲྭ་ནང་ཡིན་གཅིག་མིན་གཅིག་སྦྱང་དགོས་ལབ་དེ་ཚོ་ནི་ཡ་མ་བྱས་ནས་སློབ་གྲྭ་གཡོལ་ཡོད་པ་དེ་ནི་རྗེས་མ་ཆེན་པོ་ཆགས་ནས་ཡིན་གཅིག་མིན་གཅིག་སློབ་གྲྭ་ལ་འགྲོ་དགོས་མེད་དུས་སོ་སོའི་གི་ཀླད་པའི་གནས་ཚད་དེ་བེད་སྤྱོད་བཏང་ནས་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཡོད་མཁན་གྱི་མི་ཅིག་ཆགས་སོང་། ཨའིན་ཤི་ཊའིན་ལབ་དེ། ཁོ་རང་གི་སྐད་ཆ་བཤད་རྒྱུ་དང་ཁོ་རང་གི་བསམ་ཚུལ་དང་དེ་ཚོ་ང་ཚོ་ད་ལྟ་བར་དུ་ང་ཚོས་ཀྱི་བེད་སྤྱོད་བཏང་གི་ཡོད་ར། ཨའིན་ཤི་ཊའིན་ལབ་དེ། བྱས་ཙང་སྤུ་གུ་གཅིག་ལ་ཐེབས་ཐོ་བྱས་ནས་སློབ་སྦྱོང་མ་སྤྲད་ན་ཨ་ནི་ཡག་ཤོས་རེད་ལབ་དེ་ད་ལྟ་འགྲིག་མ་སོང་ཨ། དྲང་པོ་བཤད་པ་ཡིན་ན་འོ་འདི་བྱས་ར། དེང་སང་གི་དུས་ཚོད་དེ་ལ་ད་ལྟ་རྒྱ་གར་ནང་ལོགས་ལ་མི་སྐད་གྲགས་ཚ་བོ་ཅིག་ཡོད་རེད། སད་གུ་རུ་ལབ་མཁན་ཅིག་ཡོད་རེད། སད་གུ་རུ། ཏ་མིལ་ནཱ་ཌུ་ནས་རེད། ཨ་ནི་ཁོ་རང་གི་ད་ཆོས་ཚོགས་ལབ་ན་འགྲིག་མ་རེད། ད་ཁོ་རང་གི་ཚོགས་པ་ཏ་མིལ་ནཱ་ཌུ་ལ་ཅིག་ཡོད་ར། དེ་ནས་ཨ་རི་གི་ནེ་ཤ་ཝིལ་ལབ་ཀྱི་རྒྱལ་ས་དེ་ནང་ལ་ཡོད། ཁོ་རང་འདྲ་བོ་ཅིག་ཡིན་པ་ན་ཆུང་དུས་ཀ་ནས་པཱ་ལགས་འདི་ཨེམ་ཆི་རེད་འདུག་ཨ། བྱས་ཙང་སྤུ་གུ་ཡིན་གཅིག་མིན་གཅིག་ཨེམ་ཆི་ཆགས་དགོས་ཡོད་ལབ་ནས་ཅིག་དམིགས་ཡུལ་འདྲ་བོ་ཅིག་ཞེ་པོ་ཅིག་བྱས་ནས་སྤུ་གུ་ལ་ཅིག་ཨེམ་ཆི་གི་ལམ་དེ་ལ་ཅིག་བསྟན་ཡག་གི་ཐབས་ཤེས་བཏང་དུས་སྤུ་གུ་སློབ་གྲྭ་གཡོལ་འགྲོ་གི་ཡོད། སྤུ་གུ་འཛིན་གྲྭ་ལ་མ་འགྲོ་ཅིག་འཁྱམས་འགྲོ་གི་ཡོད། སྤུ་གུ་ད་ང་ཚོའི་གི་སྤྱི་ཚོགས་ལ་འདྲ་བོ་བྱས་ན་སྤུ་གུ་དེ་ཚོ་ལ་སྤུ་གུ་སྡུག་ག་རེ་ལབ་ཡོད་ར་ཡང་། ཡིན་ནའི། སད་གུ་རུ་འདྲ་བོ་ཅིག་གིས་སློབ་གྲྭ་གཡོལ་དེ་འདྲས་བྱས་ནས་བད། ཨ་ནི་དེ་ནས་འཛིན་གྲྭ་12་ཐོན་ར། དེའི་རྗེས་ལ་མཐོ་རིམ་སློབ་གྲྭ་ལ་འགྲོ་དུས་ཡང་ཁྱོད་ཀྱི་མཐོ་རིམ་སློབ་གྲྭ་ལ་གཡོལ་གཡོལ་གཡོལ། འཛིན་གྲྭ་ནང་ལོགས་ལ་ཨེ་ཊེན་ཌེན་སི་རག་གི་ཡོད་མ་རེད་ད། ད་ཡིག་ཚད་བཏང་ཆོག་ཡ་ལ་པར་སེན་ཊེཇ་དེ་གམ་ཞིག་ཡིན་གཅིག་མིན་གཅིག་འཛིན་གྲྭ་ནང་བསྡད་དགོས་ཡ་གི་དེ་དཔང་རྟགས་དེ་དགོས་ལབ་དགོས་ར། དེ་ཡང་མ་བཏང་ངེ་འདྲ་བྱས་ནས་ད་གང་བྱས་མ་བྱས། ཡིག་ཚད་བཏང་ཐུབ་དུས་ཙམ་པ་ལ་ཁྱོད་ཀྱིས་སློབ་ཚན་མང་པོ་ཅིག་སོ་སོའི་གི་འཛིན་གྲྭ་ནང་ལ་མ་བསྡད་པའི་གི་སློབ་ཚན་མང་པོ་ཅིག་ཁྱོད་ཀྱིས་པཱས་ཆོད་ཤག་ད་མིག་བཙུམ་ནས། ད་སད་གུ་རུ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་ལབ་ཀྱི་རེད། ཁོ་འདྲ་བོ་ཅིག་ཡིན་ན་སྤུ་གུ་སྡུག་ཅག་ཞེ་པོ་ཅིག་འདུག་སློབ་སྦྱོང་མ་སྤྲད་ལབ་ཀྱི་རེད་བ། ཡིན་ནའི་སློབ་སྦྱོང་མ་སྤྲད་ལབ་ཡ་གི་སྤུ་གུ་ཅིག་སོ་སོའི་གི་སློབ་གྲྭར་འགྲོ་སྙིང་མ་བྲོ་བ་བྱས་དགོས་པ་རྒྱུ་མཚན་ཡོད་ནས། ཡིན་ནའི་རྗེས་མ་སྤྱི་ཚོགས་ལ་ཕན་ཐོགས་ཡ་གི་མི་སྤུས་དག་པོ་འཛམ་གླིང་ལ་སྐད་གྲགས་ཡོད་མཁན་གྱི་མི་ཅིག་ཆགས་སོང་ཨ། བྱས་ཙང་སྤུ་གུ་ཅིག་ཐེབས་ཏུ་འདུག་ལབ་ནས་ཡི་གེ་སྦྱང་མི་འདུག་ལབ་ནས་སློབ་གྲྭ་ལ་སློབ་སྦྱོང་བསྡད་ན་ནི་དངུལ་འཕྲོ་བརླག་རེད། སྤྱི་ཚོགས་ཀྱི་རི་སོར་སི་འཕྲོ་བརླག་རེད། ནི་སློབ་གྲྭ་ནས་མ་ཡོང་ན་ཡག་ཤོས་རེད། སློབ་སྦྱོང་མ་སྤྲད་ན་ཡག་ཤོས་རེད་ལབ་ཡ་དེ། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་དེ་འདྲའི་ལམ་ཚབས་ཆེན་པོ་ཆགས་སོང་ཨ། ར། ད་དེ་ནས་གཞན་པ་ཅིག་ཞུས་པ་ཡིན་ན། ང་ཚོ་ནང་པའི་ཆོས་ཐོག་ནས་ཞུས་པ་ཡིན་ན་ཨ་ནི་ག་རེ་ལབ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སངས་རྒྱས་གོ་འཕང་ཐོབ་པའི་གི་ནུས་པ་ཡོད་ལབ་དགོས་རེད། ད་དེ་མི་ཙམ་མ་རེད་མི་འདུག་བ། ད་དུད་འགྲོ་ཅིག་དང་ད་ནད་འབུ་ཅིག་ཡིན་པ་ཡིན་ནའི་ཁོང་ཚོར་སངས་རྒྱས་གོ་འཕང་ཐོབ་པའི་གི་ནུས་པ་ཡོད་ལབ་དགོས་རེད། ད་དེའི་ནུས་པ་ཡོད་པ་ཡིན་ན་ཨ་ནི་བོད་པའི་སྤུ་གུ་ཅིག་སློབ་གྲྭའི་ནང་ལོགས་ལ་ཏོག་ཙམ་ཅིག་མཁྲེགས་པོ་བྱེད་པ་འདྲ་བོ་ཅིག་བརྩིས་ནས་འདི་ལ་སློབ་སྦྱོང་ཡག་པོ་ཆགས་ཡ་དང་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ནུས་པ་ཡོད་ལབ་ཡ་དེ་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་ཀྱི་ར། སྤུ་གུ་དེ་སློབ་གྲྭ་ལ་མ་བཏང་ན་ཡག་ཤོས་རེད་ཟེར་འདྲ་ལ། དམིགས་བསལ་གྱི་སྤུ་གུ་དེ་སློབ་གྲྭ་ལ་བཏང་ཡ་ལ་སོ་སོ་རང་གི་གྲོད་ཁོག་སོ་སོ་རང་གི་པ་ཀི་ནས་ཨ་ནི་དངུལ་དེ་བཏང་གི་མེད་པ་བྱས། དེ་གཞུང་གི་དངུལ། དེ་མི་མང་གི་དངུལ། དེ་སྤུ་གུ་གི་ཐོབ་ཐང་གི་དངུལ་དེ་ཡིན་པ་ཡིན་ན། སྤུ་གུ་ལ་སློབ་སྦྱོང་མ་སྤྲད་ན་ཨ་ནི་ཡག་ཤོས་རེད་ལབ་ཡ་དེ་སྐད་ཆ་དེ་ཚབས་ཆེན་པོ་ཆགས་ཀྱི་འདུག་འོ་འདི་གི་ཐོག་ནས་ད་ང་ད་རིང་དེ་འདྲའི་འདྲ་བོ་ཅིག་ང་བསམ་བློ་བཏང་བསྡད་ཡོད་ཟེར་བ། བྱས་ཙང་སྤུ་གུ་ལ་མཐོང་ཆུང་བཏང་མཁན་དང་སྤུ་གུའི་ཐོག་ལ་དེ་འདྲའི་སྐད་ཆ་བཤད་མཁན་གྱི་ཨ་ནི་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ལ་བཞག་ཡ་དེ་ཨ་ནི་ཉེན་ཁ་ཆེན་པོ་རེད་ཞུ་ཡིན་ར། ཧ་ལས་པའི་གི་ཉེན་ཁ་ཆེན་པོ། ད་ང་འདི་དང་འབྲེལ་བའི་གི་སྐད་ཆ་གཉིས་པ་ཅིག་ཞུ་སྙིང་བྲོ་སོང་ར། ད་དཔེར་ན་ཆ་བཞག་པ་ཡིན་ན་ར་བ། གྲྭ་ཚང་ཅིག་ཡིན་པ་ཡིན་ན། གྲྭ་ཚང་འདི་ནང་ལོགས་ལ་སློབ་སྦྱོང་ག་འདྲས་སྤྲད་ཀྱི་འདུག་གྲྭ་ཚང་འདི་ནང་ལོགས་ལ་དགོན་པ་ཅིག་ནང་ལོགས་ལ་ཨ་ནི་འདི་གྲྭ་པ་རྣམ་པ་གི་ཀླད་པའི་གནས་ཚད་ག་འདྲས་འདུག་ཁོ་རང་ཚོ་གི་དེ་ཅིག་གནས་ཚད་དེ་ག་འདྲས་འདུག་དེ་དཔྱད་པ་བྱེད་ཐུབ་མཁན་དང་ཆོག་པ་དེ་གྲྭ་ཚང་ནང་ལོགས་རང་ལ་བཞུགས་མཁན་གྱི་གྲྭ་པ་སོ་སོ་ཆགས་དགོས་རེད། ཨ་ནི་དེའི་སྒང་གི་ཨ་ནི་རྒན་རྣམ་པ་ཆགས་དགོས་རེད། གྲྭ་ཚང་རང་གི་ཆོས་པ་དེ་ཚོ་ཆགས་དགོས་རེད་ད། ད་གྲྭ་ཚང་ནང་ལོགས་ལ་སློབ་སྦྱོང་གི་གནས་ཚད་དེ་ཡག་རུ་འགྲོ་དོ་སྡུག་རུ་འགྲོ་དོ། ཡག་པོ་མི་འདུག་དེ་འདྲའི་བཤད་མཁན་དེ་མི་སྐྱ་གཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། མི་སྐྱ་གཅིག་ལ་དེ་གི་ཉམས་མྱོང་ཁོ་ར་ཡོད་མ་རེད། དམིགས་བསལ་གྱི་མི་སྐྱ་ཀླ་ཀློ་འདྲ་བོའི་གི་སྤྱོད་པ་བྱེད་མཁན་ཅིག་ཡིན་པ་བྱས་ར། ཨ་ནི་མ་བིན་བཤད་མཁན་དེ་འདྲ་ཡིན་ན། ཨ་ནི་གྲྭ་ཚང་གི་དགོན་པ་ཁག་གི་གནས་ཚད་དེ་སྐྱོ་རུ་འགྲོ་འདུག་ལབ་ཡ་དེ་ཁོང་ཚོ་ལ་རྩ་བ་ཉིད་ནས་ཐོབ་ཐང་དེ་ཆགས་ཀྱི་མ་རེད་ར། ད་ང་རང་གི་ཏོག་ཙམ་དོ་སྣང་བྱུང་དུས་ང་ཚོའི་གི་དགོན་པ་ཁག་སྔོན་མ་ནས་ཡག་པོ་ཡོད་རེད། ཕན་ཐོགས་ཡག་པོ་ཡོད་རེད། འཛམ་གླིང་ལ་སྐད་གྲགས་ཡོད་རྒྱུ་གི་ཡག་པོ་ཡོད་རེད། བྱས་ཙང་ད་ལྟ་དམིགས་བསལ་གྱི་ཕྱི་རྒྱལ་ནས་ཕར་ཡོང་གི་འདུག་བ། རྒྱ་གར་ལ་སློབ་སྦྱོང་བྱེད་ག་ཡོང་གི་འདུག་བ། ད་དེ་འདྲའི་གི་སྐད་གྲགས་ཡོད་རྒྱུ་གི་ཨ་ནི་ཚོགས་པ་ལབ་ཀྱི་རེད། སློབ་གྲྭ་ལབ་ཀྱི་རེད། མཐོ་རིམ་སློབ་གྲྭ་ལབ་ཀྱི་རེད། དེ་ཚོ་ལ་ཅིག་མི་སྐྱ་གི་ཆོས་ཀྱི་ཉམས་ལེན་བྱེད་མ་ཐུབ་མཁན་ཅིག་གིས་ཨ་ནི་གྲྭ་ཚང་དང་དགོན་པ་ཁག་ལ་ཨ་ནི་གནས་ཚད་ཡག་སྡུག་གི་ཐོག་ལ་སྐད་ཆ་བཤད་ཐུབ་ཀྱི་རེད་པས་ལབ་ཅིག་སྐད་ཆ་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད་ར། ང་ཚོ་མི་སྐྱ་གཅིག་གིས་འདི་རྩ་བ་ཉིད་ནས་ཧ་གོ་གི་མ་རེད། ད་ང་མི་སྐྱ་གཅིག་ཡིན་པ་ཡིན་ནའི་ངེད་ཀྱི་དགོན་པ་དེ་ཚོ་ལ་ཅིག་ཏོག་ཙམ་བྱས་ནས་ཞོགས་ཀས་ནས་དགོང་དག་བར་དུ་ཏོག་ཙམ་བྱས་ནས་དོ་སྣང་བྱེད་དུས་ཁོ་རང་ཚོ་གི་སློབ་སྦྱོང་གནང་སྟངས་དེ་ལྟ་ན་ད། ཕན་ཐོགས་ཡག་པོ་འདུག་ང་འདྲ་བོ་ཅིག་ད་རྩ་བ་ཉིད་ནས་འཇོན་གྱི་མ་རེད། ཁོ་རང་ཚོ་གི་སློབ་སྦྱོང་གནང་སྟངས་ཅིག་ཡོད་རེད་བ། ལག་ལེན་བཏང་སྟངས་ཅིག་ཡོད་རེད། ང་འདྲ་བོ་བྱས་ན་རྩ་བ་ཉིད་ནས་འཇོན་གྱི་མ་རེད། ཨ་ནི་ད་ལྟ་སེམས་ལ་དགའ་བསུ་ཡོད་རྒྱུ་དེ་ད་ལྟ་འདི་ཡིན། ད་ལྟ་སེ་ར་བྱེས་ལ་ནི་སམ་མར་ཀེམ་པ་ལབ་ནས་བཙུགས་ཀྱི་འདུག་བོད་ཡིག་དང་བོད་པའི་རིག་གཞུང་གི་ཐོག་ལ་རྒན་ལགས་རྣམ་པ་གིས་ཕྱི་རྒྱལ་ནས་ཡོང་མཁན་གྱི་བོད་པའི་ཕྲུ་གུ་དེ་ཚོ་ལ་གོ་སྐབས་གནང་གི་འདུག་ཨ་ནི་ངེད་ཀྱི་འདུག་ད་ལྟ་གོ་ཡ་འདྲ་བོ་ཅིག་བྱས་ན་ཨ་ནི་ཕྱི་རྒྱལ་ནས་བོད་པའི་ཕྲུ་གུ་དེ་འདྲའི་ཕ་མ་གིས་བོད་པའི་ཕྲུ་གུ་དེ་ཚོ་བཏང་འདོད་ཡོད་ན། ཅིག་ཨེ་ཌི་མི་ཤན་བྱས། ཨ་ནི་གནམ་གྲུ་ཐང་ག་ལ་སྐྱེལ་ཡ་གཅིག་པོ་རེད་དོ། གནམ་གྲུ་ཐང་ག་ནས་སུས་ག་ཕེབས་ཀྱི་འདུག་རྒན་ལགས་རྣམ་པ་གིས་སུས། ཨ་ནི་སློབ་ཚན་གནང་དགོས་དེ་ཚོ་གནང་། བཞུགས་ས་བསྡད་ས་ཟ་ས་འཐུང་ས། དེ་ནས་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་གི་གོ་སྐབས་དེ་གནང་གི་འདུག་ཕྲུ་གུ་དེ་ཚོ་ག་འདྲའི་སེམས་ལ་དགའ་བོ་འདྲ་བོ་བྱེད་ཀྱི་འདུག་ད་ལྟ་ལའིབ་བི་ཌིའོ་མཐོང་ཟེར། ང་ནི་མཐོང་སོང་། ཐོ་རེ་གི་སྤུས་དག་རེད་བ། དེ་ཚོ་ལ་ང་དངོས་གནས་ཀྱི་རྗེས་སུ་ཡི་རང་ཡོད། དེ་འདྲའི་གི་གཞན་ལ་དངུལ་ཅིག་ལེན་དགོས་མེད་པ་ཐོག་ནས་རང་དབང་དང་ཅིག་སྒེར་ལངས་ཀྱི་ཐོག་ནས་སོ་སོ་རང་གི་སྒེར་གྱི་ཐོག་ནས་ཨ་ནི་དེ་འདྲའི་གི་བོད་པའི་ཕྲུ་གུ་ལ་ཤ་ཚ་བྱས་ནས་བོད་རིགས་གཅིག་པ་ཡིན་ར། བཙན་བྱོལ་བ་གཅིག་པ་ཡིན། རྒྱལ་ཁབ་གཅིག་ལ་བདག་ གི་ཡོད་ལབ་ནས་ཨ་ནི་ཤ་ཚ་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ལ་ཅིག་བོད་ཡིག་བསླབ་ཡ། བོད་ཡིག་བྲིས་སྟངས་བསླབ་ཡ། སྐད་ཡིག་བསླབ་ཡ། ཨ་ནི་དགོན་པ་ཁག་ལ་མཇལ་ཁ་ཞུ་ག་ཁྲིད་ཡ། རིག་གཞུང་བསླབ་ཡ། ཨ་ནི་དེ་འཛམ་གླིང་གཞན་པ་ལ་དེ་འདྲས་ཡོད་མ་རེད། ངེད་ཀྱིས་ང་རང་གི་ཧ་གོ་ས་ལ་ང་དེ་འདྲ་པོ་དང་དེ་འདྲས་གོ་མ་སོང་། དངོས་གནས་ཡོད་ན་ད་ངས་གོ་གི་རེད། ཁ་ཆེ་ང་ག་བ་ག་ས་ནས་ང་གནས་ཚུལ་ལེན་བསྡད་མཁན་དེ་རེད་བ། འཛམ་གླིང་གཞན་པ་ལ་དེ་འདྲས་གོ་མ་སོང་། ཡིན་ནའི་སེ་ར་བྱེས་ལ་དེ་གནང་གི་འདུག་བ། དངུལ་དམར་རིལ་བྱས་སྤྲད་མེད་པ་ཐོག་ནས། ད་ཞལ་འདེབས་ཕུལ་མི་ཞལ་འདེབས་ཕུལ་ཡོད་མཁན་ཡོད་ན་ད་རྗེས་སུ་ཡི་རང་། ཞལ་འདེབས་མ་ཕུལ་ན་ད་དངོས་གནས་དཀོར་རེ་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་སློབ་སྦྱོང་དེ་འདྲ་ཡག་པོ་གནང་ནས་ཨ་ནི་ག་རེ་ལབ་དགོས་རེད། ནི་དགོན་པ་ཁག་གི་གནས་ཚད་དེ་སྐྱོ་རུ་འགྲོ་འདུག་ལབ་ནས་ཨ་ནི་ཁ་རྒྱག་པ་བཤད་དེ་འགྲིག་གི་མི་འདུག་ཨ། བཤད་མཁན་གྱི་གདོང་ལ་ཅིག་ལྟ་དགོས་ར། དང་པོ་ཉིད་ལ་བཤད་མཁན་སངས་རྒྱས་ཚར་སྐྱོ་ཅིག་ཡིན་ན་ཨ་ནི་དགོན་པའི་ཁ་ལ་དགོན་པའི་ཐོག་ལ་བཤད་ན་ཡང་ལན་པོ་འདྲ་པོ་ཞིག་འདུག་ཨ། བཤད་མཁན་ཅིག་འདི་འདི་གམ་བྱས་མེད་རྒྱུ་ཅིག་ལ་ཨ་ནི་དགོན་པ་ཁག་གི་ཐོག་ལ་སྐད་ཆ་བཤད་དེ་ཡག་པོ་མ་རེད་བ། དྲང་པོ་བཤད་པ་ཡིན་ན། ད་ད་ལྟ་སྐད་ཆ་འདི་ག་འདྲས་སླེབས་རེད། ང་འདྲ་བོ་བྱས་ན་ངེད་ཀྱི་སྤུ་གུ་གསུམ་ཆ་ལོ་སྔོན་མ་བོད་ཁྱིམ་སློབ་གྲྭ་གི་སམ་མར་ཀེམ་བཙུགས་དགོས། ཟླ་བ་གཅིག་ཕྱིན་ནས། དེ་ལ་རིན་པ་ཕུལ་ནས་འགྲོ་དགོས་སམ་མར་ཀེམ་ལ། ད་སྔོན་མ་འདྲ་བོ་ཅིག་ད་ལྟ་བསམ་བློ་བཏང་ར་སམ་མར་ཀེམ་སྐྱིད་པོ་ད་བྱུང་སོང་ར། ང་ཡི་སམ་མར་ཀེམ་གང་ས་ལ་ང་ཡི་རྡ་རམ་ས་ལ་གཡས་གཡོན་ལ་བསྡད་དེ་ང་སྤུ་གུ་ཁྲིད་ལ་ག་དུས་ནས་བསྡད་ཀྱི་ཡོད་བ། ད་ལྟ་ཏོག་བསམ་བློ་བཏང་ར་ངའི་སྤུ་གུ་ཆེན་པོ་ཆགས་ཚར། ད་ཚང་མ་ལོ་ད་ལོ་18ནས་18དང་18 བརྒལ་སྐྱོར་ར་ཡ། ངེད་ཀྱི་སྤུ་གུ་གི་སྐབས་སུ་སྔོན་མ་སེ་ར་བྱེས་འདྲ་བོའི་གི་དེ་འདྲའི་སློབ་ཚན་ཁྲིད་མཁན་དེ་འདྲའི་ངེད་ཀྱི་ཡོད་པ་ཧ་གོ་ཡོད་ཧ་གོ་ན་ཡང་མིན་ན་ཡོད་པ་ཡིན་ན་ངེད་ཀྱི་སྤུ་གུ་ཏན་ཏན་ངེད་ཀྱི་སེ་ར་ལ་བཏང་ས་སེ་ར་བྱེས་ལ། དབྱར་ཁ་ག་དུས་ཡིན་ནའི་ངས་ཤ་ཤ་གི་བཏང་བཞག་ས། དེ་ནས་ཕར་སྤུ་གུ་ཙམ་མིན་པ་ང་རང་ཡི་སྤུ་གུ་ཡི་བོད་ཡིག་སྦྱང་བྱེད་དུས་ང་རང་ལས་ཟུར་ལ་ཆོས་བྱེད་ཡས་ཀྱི་གོ་སྐབས་འདྲ་བོ་ཅིག་རག་གི་རེད་ར། མི་ན་གྲྭ་ར་གྲྭ་ཚེ་མཉམ་པོ་འབྲེལ་བ་ཞུ་ཡས་ཀྱི་གོ་སྐབས་ཅིག་རག་གི་རེད། ང་རང་གི་སྐད་དང་རིག་གཞུང་འདི་ཡར་རྒྱས་བཏང་ཡས་ཀྱི་གོ་སྐབས་ཅིག་རག་གི་རེད་ད། ཡིན་ནའི་ངའི་གི་སྤུ་གུ་ཆུང་ཆུང་སྐབས་སུ་འདི་གོ་སྐབས་འདི་རག་ཡོད་མ་རེད་བ། བྱས་ཙང་ད་ལྟ་བོད་པ་རྒྱ་གར་གྱི་ཕྱི་ལ་བཞུགས་མཁན་ཡོད་རེད་བ། ད་བོད་དང་རྒྱ་གི་ཕྱི་ལ་བཞུགས་མཁན་གྱི་བོད་པ་རྣམ་པ་ཨ་ནི་སོ་སོའི་སྤུ་གུ་ལ་བོད་པའི་གི་སྐད་ཡིག་དང་རིག་གཞུང་འདི་ཆོས་སྐད་ཡིག་རིག་གཞུང་འདི་ཡག་པོ་བསླབ་སྙིང་བྲོ་ན་ཨ་ནི་ག་རེ་ལབ་དགོས་རེད། དབྱར་ཁ་གི་གུང་སེང་དེ་ལ་སེ་ར་བྱེས་ལ་བཏང་ན་ཡག་པོ་འདུག་ཡག་པོ་མཐོང་གི་འདུག་ཞུ་ཡ་ཡིན་པ། ག་ཅི་ལབ་ན། འདི་ཡིན་སོ་སོ་ཕ་མ་འཁྲིས་ལ་བསྡད་དགོས་མེད་བ། ད་གལ་སྲིད་ཁ་ཤས་ཕ་མ་ཁ་ཤས་ཁ་ཡོད་མ་རེད་ད། གུང་སེང་དེ་འདྲའི་རྒྱུན་རིང་པོ་དེ་འདྲའི་སྤྲད་ཀྱི་མ་རེད། ཕྱི་རྒྱལ་གྱི་སིས་ཊམ་དེ་འདྲས་རེད་བ། ང་འདྲ་བོ་བྱས་ན་ལས་ཀ་གཡུག་ནས་ཡོང་དགོས་ར་ཡ་ཡ་མེད་བཏང་ནས། ད་ཡང་ལས་ཀ་གཅིག་དགོངས་པ་རང་གིས་ཞུས་ནས་ཡོང་མཁན་ཡིན་ན་ཟླ་བ་གཅིག་དེ་འདྲའི་གུང་སེང་རག་ཡ་དེ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། དམངས་ལ་ལབ་ཀྱི་ཡོད་བ། གུང་སེང་ཞེ་པོ་ཅིག་བསགས་ཡོད་ན་མ་ཤེས། དེ་ཚོའི་གི་ཆེད་དུ་སྤུ་གུ་ཁོ་རང་ཚོས་ཀྱི་སྤུ་གུ་བཏང་འདོད་ཡོད་པ་ཡིན་ནའི་སྤུ་གུ་མཉམ་དུ་འགྲོ་འདོད་ཡིན་པ་ཡིན་ནའི་དུས་ཚོད་དེ་ཏག་ཏག་མ་རག་ནས། ཕ་མ་ལ་གུང་སེང་ཡག་པོ་མ་རག་ནས་ནི་མཚམས་མཚམས་སྤུ་གུ་བཏང་མ་ཐུབ་དེ་འདྲ་ཆགས་ཀྱི་ཡོད་རེད་བ། བོད་ཡིག་བསླབ་ག་ཡིན་ནའི་ད་ལྟ་སེ་ར་བྱེས་ཀྱི་གནང་སྟངས་འདི་ཧོན་ཐོར་རེ་ཡག་པོ་རེད་དོ། གནམ་གྲུ་ཐང་ག་པ་གནམ་གྲུ་ནང་ལ་བླུགས་ནས་བཏང་། གནམ་གྲུ་ཐང་ག་ནས་ལེན་ག་སླེབས་འདུག་ར། ཨ་ནི་དེ་ནས་མཐའ་མ་དེ་ལ་གནམ་གྲུ་ཐང་ག་ལ་ཕར་སྐྱེལ་གི་རེད། གནམ་གྲུ་ནང་བླུགས་ནས་ཕར་བཏང་གི་རེད། བྱས་ཙང་གོ་སྐབས་དེ་འདྲས་འཛམ་གླིང་ནང་ལོགས་ག་བ་འདི་འཛམ་གླིང་ག་བ་ལས་རག་མ་རེད་ད་འདི། ལྷོ་ཕྱོགས་ཀྱི་ཕྱི་ལ་ག་བ་ལ་འདུག་ལ་ཡོད་མ་རེད། ཉལ་ས་ནས་བྱས་ནས་ཟ་ས་བཏུང་ས་ཡུལ་སྐོར་སྤྲོ་འཆམ་ནས་བྱས་ནས་ཚང་མ་རྒན་རྣམ་པ་གྲྭ་པ་རྣམ་པ་རེད་ད། ཡི་གེ་བསླབ་མཁན། ཆོས་བསླབ་མཁན། བདག་པོ་རྒྱབ་མཁན། ཁོ་རང་ཚོ་མི་རྒྱབ་མ་རེད། ཡིན་ནའི་སྤུ་གུ་ལ་བརྩེ་བ་སྤྲད་ནས་བདག་པོ་རྒྱག་ཡ་དེ་ཁོ་རང་ཚོ་ཆོས་ཀྱི་བྱིན་རླབས་ཀྱི་རང་བཞིན་གྱིས་བྱུང་བསྡད་འདུག་ཨ། བྱས་ཙང་སྤུ་གུ་གང་མང་མང་བཏང་རོགས་གནང་ཞུ་ཡ་ཡིན་པ། གོ་སྐབས་དེ་རག་ན། ང་འདྲ་བོ་ཅིག་ང་ཁ་རྒྱག་པ་བཤད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ཨ། ཡིན་ནའི་ང་བཏང་ཡ་ལ་ངའི་སྤུ་གུ་ཆེན་པོ་ཆགས་ཚར། ངའི་སྤུ་གུ་ཆུང་ཆུང་ཡིན་དུས་ང་གོ་སྐབས་དེ་རག་མ་སོང་། ར་སེམས་པ་སྐྱོ་གི་འདུག་ར། གལ་སྲིད་ངའི་སྤུ་གུ་ཆུང་ཆུང་ཡིན་ན། དབྱར་ཁ་ཚང་མ་ལ་ངས་མར་ལྷོ་ཕྱོགས་ལ་བཏང་ས་རེད། སེ་ར་བྱེས་ཀྱི་སློབ་གྲྭ་ལ་བཏང་ས་རེད། དབྱར་ཁ་རིང་ང་ལ། འོ་འདི་ངེད་ཀྱི་རེ་བ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet ར། ཨ་ནི་སྤྱི་འཐུས་གྲོས་ཚོགས་སླེབས་རོགས་འདུག་ང་ཚོའི་གི་རྒྱབ་ རྒྱབ་སྐྱོར་བྱེད་ས་དེ་སུ་ཡིན་མིན་ང་ཚོ་ཚང་མ་མཁྱེན་གྱི་རེད། ཨ་ནི་མགྱོགས་པོ་བྱས་ཡོང་། ཨོ་སི་ཀྲི་ཡ་ནས་ས་གནས་ཊི་རོལ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། Bye. Good night.